སྤྱི་ཟླ་3པའི་ཚེས་6ནས་8བར་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་དབུ་བཞུགས་ཐོག་ཐེངས་10པའི་ཆོས་ཚོགས་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་བཞག་གནས་ཚུལ་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རེས་ཉེ་ཆར་བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་པོ་ས་སྐྱ་བཀའ་རྙིང་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་མཁན་སྤྲུལ་དང་སྐུ་ཚབ་རྣམ་པ་བཞུགས་སྒར་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷན་འཛོམས་གནང་སྟེ། བོད་ཀྱི་ཆོས་ཚོགས་ཐེངས་10པ་དེ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་6རེས་གཟའ་པ་སངས་ཀྱི་ཉིན་མོ་ཐོག་མར་ཆོས་བརྒྱུད་ཁག་གི་བླ་ཆེན་མཁན་སྤྲུལ་དང་། བཙན་བྱོལ་བོད་གཞུང་གི་གཞུང་ཞབས་མི་སྣ་ཚོགས་ཞུགས་ཀྱི་ཐོག་ཀརྨ་པ་རིན་པོ་ཆེ་མཆོག་གིས་ཉི་མ་གསུམ་གྱི་ཆོས་ཚོགས་ཐེངས་10པ་དེ་དབུ་འབྱེད་གནང་བ་དང་། དཔལ་ལྡན་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་སྨོན་ལམ་གསོལ་འདེབས་གསུང་འདོན་གནང་ཡོད་པ་རེད། དེ་རྗེས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཆོས་ཚོགས་ཀྱི་དབུ་འབྱེད་གསུང་བཤད་གནང་སྟེ། བོད་ཀྱི་ནང་བསྟན་ཆོས་བརྒྱུད་རྒྱུན་འཛིན་བྱ་རྒྱུ་དེ་ནི་བོད་མི་རིགས་ཀྱི་འཇིག་རྟེན་སྤྱི་ལ་འཁྲིས་པའི་ལས་འགན་རླབས་པོ་ཆེ་ཞིག་ཡིན་ཅེས་གསུངས་ཡོད་པ་རེད། ཡང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། རྒྱ་ནག་གཞུང་གིས་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཀྱི་ཐོག་ལ་ཆབ་སྲིད་ཀྱི་ལམ་སྟོན་ཁྲིམས་ཡིག་ཞིག་གཏན་འབེབས་བྱས་ཡོད་ཀྱང་། མ་འོངས་པར་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ལ། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པའི་ངོས་འཛིན་ཡོད་པའི་བཀའ་རྩའམ། གཏན་ཚིགས་ལྟ་བུ་ཞིག་གཏན་འབེབས་བྱེད་དགོས་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། གང་ལགས་ཟེར་ན། སྤྲུལ་སྐུ་ངོས་འཛིན་གྱི་ནང་ལ། ཆོས་མེད་རིང་ལུགས་ཀྱི་ཆབ་སྲིད་པ་དེ་ཚོས་ཐེ་ཇུས་བྱས་པ་དེ། མཐའ་མ་ག་པར་འགྲོ་གི་རེད་ཟེར་ན། སྤྲུལ་སྐུ་ངོས་འཛིན་དེ་ཡང་སྲིད་འཁྲུལ་མེད་ཡིན་དང་མ་ཡིན་ལ་ཚད་འཛིན་མ་བྱས་པ་བྱས་ནས། ཆབ་སྲིད་དབང་འཛིན་པ་ཚོའི་བློ་ལ་བབ་དང་མ་བབ་ལ་ཡ་ཚད་འཛིན་བྱེད་དགོས་ཡ་ཅིག་དང་། ངོས་འཛིན་བྱས་པའི་རྗེས་ལ་ཡང་ཆབ་སྲིད་ཀྱི་བེད་སྤྱོད་ཁོ་ནའི་ཆེད་དུ་འགྲོ་ཡག་གི་ལག་ཆ་ཅིག་ལ་ཆགས་པ་ཡིན་ན། འདི་བསྟན་པ་ལ་གནོད་ཚབས་ཆེན་པོ་ཅིག་དང་། སྐྱེ་འགྲོའི་བདེ་སྐྱིད་ལ་གནོད་ཚབས་ཆེན་པོ་ཅིག་གི་ཆགས་འགྲོ་ཡག་ཅིག་རེད། དེ་ནས་ཕྱི་ཚེས་8རེས་གཟའ་ཉི་མའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཐེངས་10པའི་མཇུག་བསྡོམས་ཀྱི་ཉིན་མོ་གསུང་བཤད་གནང་སྟེ། ནང་པ་སངས་རྒྱས་པའི་ཆོས་འདི་ནི་འཚེ་མེད་ཞི་བ་དང་། སྙིང་རྗེའི་ལྟ་སྤྱོད་རྩ་འཛིན་གྱི་ཆོས་བརྒྱུད་ཞིག་ཡིན་པ་འཛམ་གླིང་ཡོངས་གྲགས་ཡིན་ཀྱང་། ད་ཆ་བོད་ཀྱི་གནས་སྟངས་ཛ་དྲག་ངང་ཡོད་པའི་རྐྱེན་གྱིས་ནང་པ་སངས་རྒྱས་པའི་ཆོས་འདི་ཉམས་ཆག་འགྲོ་ཉེན་གྱི་གནས་སུ་གྱར་ཡོད་ཅེས་གསུངས་ཡོད་པ་རེད། ད་ང་ཚོ་བོད་པའི་གནས་སྟངས་ག་འདྲ་ཆགས་བསྡད་ཡོད་ཟེར་ན། ད་འདི་ག་ཡར་གོང་དུ་ཁོ་རང་ཚོ་གསུངས་པ་ནང་བཞིན་རེད། ང་ཚོ་ད་སོ་སོའི་ལུང་པའི་ནང་ལ་ནང་པའི་ཆོས་འདི་ཅིག་རང་བཞིན་སྣང་མེད་ལ་བཞག་བཞག་པ་བྱས་བྱས་དེ་འདྲའི་གི་ཐོག་ནས་ཉམས་ཆག་ཕྱིན་པ་མ་ཡིན་པ། ཇི་ཙམ་གྱིས་བོད་པའི་ཅིག་རྣམ་པར་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཁ་བྲལ་གྱི་ཉེན་ཁ་རུ་ཅིག་མཐོང་བྱས། ད་ཆོས་དད་ཤུགས་ཆེན་པོ་བྱས་པ་ཡིན་ནའི་དེ་ཁ་བྲལ་གྱི་ནི་བྱ་གཞག་ཆགས་ཀྱི་བསམ་པའི་དོགས་པ་རྣམ་རྟོག་ཅིག་ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ཁག་ཟེར་གྱི་མི་འདུག་བ། ཁོ་ད་དེ་འདྲའི་ཅིག་ད་གནས་སྟངས་འོག་ལ་ཡ་གང་ལྟར་ཆེད་དུ་གཉེར་ནས་བོད་ཀྱི་སྐད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡ་དམིགས་བསལ་གྱི་ད་བོད་ཀྱི་ཁ་ཐོག་དམ་དྲག་བྱེད་བསྡད་ཡག་ཅིག་གནས་ཚུལ་ཆགས་བསྡད་དུས་ཙང་ནས། ད་དེ་ཉེན་ཁ་ཆེ་བོ་རེད་བ། འོན་ཀྱང་བོད་བསྟན་སྲིད་ཀྱི་ཕན་བདེ་བསྒྲུབ་རྒྱུར་ལྷ་བླ་མར་གསོལ་འདེབས་ཞུ་རྒྱུ་གཅིག་པུ་མ་ཡིན་པར་མིས་ཀྱང་འབད་བརྩོན་བྱེད་དགོས་པ་ཞིག་ཡིན་ཅེས་བཀའ་ཕེབས་ཡོད་པ་རེད། ད་ང་ཚོ་ལྷ་བླ་མ་ལ་བློ་གཏད་སྐྱེ་བ་རེད་དེ། ཡིན་ནའི་མིས་ཐབས་ཤེས་བྱེད་ཡ་དེ་གཙོ་བོ་རེད་འདུག་བ། ང་རང་ཚོ་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡིན་ནའི་སློབ་མ་རང་ཉིད་ཀྱིས་སྟོན་པས་གསུངས་བཞག་པའི་ལམ་སྟོན་དེ་ལག་ལེན་བཀལ་ན་སྐུ་བཞིའི་གོ་འཕང་རྙེད་ཡ་གི་བྱིན་རླབས་ཐོབ་ཀྱི་རེད་མ་གཏོགས། སྟོན་པས་ལམ་སྟོན་གནང་བཞག་པ་དེ་མི་རང་ཉིད་ཀྱིས་འབད་བརྩོན་མ་བྱས་ན། ཨེ་ནི་སྨོན་ལམ་བརྒྱབ་པ་གཅིག་པོ་གིས་སྐུ་བཞིའི་གོ་འཕང་ཐོབ་ཀྱི་རེད་ཟེར་གསུང་གི་མི་འདུག་བ། དེ་ང་ཚོ་ནང་པའི་རྩ་བའི་འགྲོ་སྟངས་དེ་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ལབ་པ་ཡིན་དུས་ཙང་ནས་རང་ཉིད་ཀྱིས་རྒྱུ་མ་བསགས་འབྲས་བུ་ཡང་མེད་པ་ཤེས་ཟེར་བ། ས་ང་ཚོ་དཀོན་མཆོག་ལ་གསོལ་བ་འདེབས་བྱས་རྒྱུ་དཀོན་མཆོག་གིས་སྒྲུབ་བྱས་མ་རེད་བ། ད་རྒྱུ་ང་རང་ཚོས་སྒྲུབ་རྒྱུ་རེད་བ། བྱས་ཙང་རང་ཉིད་ཀྱིས་མ་བྱས་ན་ཨེ་ནི་དཀོན་མཆོག་གིས་གནང་ཡ་གང་ཡང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་མིའི་ནུས་པ་འདོན་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་བར་ན་ད་རེས་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་10པ་དང་སྟབས་བསྟུན་ནས་ཕྱི་ཟླ་3པའི་ཚེས་8ཀྱི་ཉིན་མོ། དེ་སྔ་1989ལོ་ལ་བོད་ཀྱི་ནང་ལ་རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞི་བཀོད་འདོམས་ཀྱི་འོག་བོད་མི་མང་པོ་ཚེ་སྲོག་ཤོར་བ་དང་བཙོན་འཇུག་དོ་དམ། དེ་བཞིན་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་འོག་ཚུད་པའི་དུས་ཚིགས་དེ་ཡང་འཁེལ་སྟབས། ཕྱི་ཚེས་8རེས་གཟའ་ཉི་མའི་ཉིན་མོ་བཙན་བྱོལ་བོད་གཞུང་གི་ཆོས་རིག་ལྷན་ཁང་གིས་གོ་སྒྲིག་གནང་བའི་མཆོད་འབུལ་གྱི་མཛད་སྒོ་ཞིག་གི་ཐོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་བཞི་དང་། བོན་བཅས་ཀྱི་བླ་ཆེན་མཁན་སྤྲུལ་སོགས་དབུ་བཞུགས་ཀྱི་ཐོག་ལ། བཙན་བྱོལ་བོད་གཞུང་གི་འགོ་ཁྲིད་མི་སྣ་ཁག་དང་། དེ་བཞིན་སེར་སྐྱ་མི་མང་སྟོང་ཚོ་བརྒལ་བ་འདུ་འཛོམས་ཀྱི་ཐོག་ནས། བོད་མིའི་རང་དབང་གི་དོན་དུ་ཚེ་སྲོག་ཤོར་བ་རྣམས་ལ་ རྗེས་དྲན་གྱི་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་གནང་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲའི་གསར་འགྱུར་རྒྱས་པའི་ཆེད་དུ་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་ལས་རིམ་ངོ་སྤྲོད་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།